ས་དང་ནི་སེམས་དཔའ་ཉེ་བར་ཞི་བ། ད་གང་ཞིག་སེམས་དཔའ་དཀའ་བའི་སྤྱོད་ནི། རྒྱལ་སྲས་ཆེན་པོའི་སྤྱོད་པ་ལ་འཇུག་པ། རྒྱལ་སྲས་ཆེན་པོའི་སྤྱོད་པ་ལ་འཇུག་པ། ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ཉིད་ཡིན་ལ། ད་འདི་ལ་ལེའུ་བཅུ་ས་བཅད་བཞི་ཡི་ཁོངས་སུ་བསྡུས་པ་ལས། དེ་ནས་གཉིས་པ་བྱང་ཆུབ་སེམས་མ་བསྐྱེད་བསྐྱེད་པ་མི་ཉམས་པ་བྱེད་པའི་ཐབས། ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚར་དུས་དེ་མི་ཉམས་པ་བྱེད་པའི་ཐབས་ལེའུ་གསུངས་ཟེར་དུས། དེ་ནས་ལེའུ། བག་ཡོད་བསྟན་པའི་ལེའུ། ཤེས་བཞིན་ལེའུ། བཟོད་པ་ལེའུ། འོ་དེ་གསུངས་པ་དེ་མི་ཉམས་པ་བྱེད་པའི་ཐབས་ཟེར་གྱི་ཡིན་པ། དེ་ནས་དེའི་ནང་ནས་བག་ཡོད་བསྟན་པའི་ལེའུ་ལ། མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་རྒྱས་པ་བཤད་པ། ད་རྒྱས་པ་བཤད་པ་དེ་ལ། བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ། སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ་ཟེར། གསུམ་ཡོད་པ་གི་ནང་ནས། དེ་ནས་གསུམ་པ། སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ། ཟེར་དེ་ཡིན་པ་རེད་དེ་ནས། ད་དེ་ལ་ཡང་། ནང་གསེས་མི་འདྲ་བ་གསུམ་ཡོད་པ་གི་ནང་ནས། དེ་ནས་དེ་རིང་ཉོན་མོངས་པའི། ད་ཉོན་མོངས་པའི་གི་ཉེས་དམིགས་བསམ་པ། ཉོན་མོངས་པའི་གི་དཀའ་སྤྱད་ཀྱི་སྒོ་ནས་བཟོད་དགོས་པ། དེ་ནས་ཉོན་མོངས་དེ་དག་སྤོང་བའི་གི་ཚུལ་ཟེར་ནས་གསུམ་རེད། དེའི་ནང་ནས་ད། ཉོན་མོངས་པའི་ཉེས་དམིགས་བསམ་པ་ཟེར་གྱི་དེ་ཁ་སང་གོང་གསུངས་པ་རེད། ཉེས་དམིགས་ཟེར་ན་ཉོན་མོངས་པ་ལ་སྐྱོན་ག་རེ་ཡོད་རེད། ཉོན་མོངས་པ་གིས་ང་ལ་གནོད་པ་ག་རེ་བྱེད་ཀྱི་ཡོད་རེད། རེད་བ། ཉེས་དམིགས་ཟེར་ན་སྐྱོན། ཨོ། དེ་དེ། དེ་ནས་རང་ལ་མ་འོངས་པར་སྡུག་བསྔལ་འདྲ་བོ་ག་རེ་སྤྲད་ཡོད་རེད། དེ་འདྲས་ཀྱི་བསམ་བློ་བཏང་ཡོད། ད་ཉོན་མོངས་པ་ཟེར་དེ་དེ་དེ་རང་ལ་དགྲ་ཆེ་ཤོས་དེ་རེད། ཉོན་མོངས་པ་སྤང་མ་ཐུབ་ནས་སོ་སོ་གི་སེམས་བཞག་བསྡད་པ་ཡིན་ན་ཉལ་བསྡད་པ་ཡིན་ན། དེ་ནས་གནོད་པ་བྱེད་མཁན་གྱི་ནང་ནས་ང་རང་ལ་ད་གནོད་པ་བྱེད་མཁན་གྱི་ནང་ནས་དགྲ་གི་ནང་ནས་ཆེ་ཤོས་དེ་ད་ཉོན་མོངས་པ་རེད། ཚེ་འདི་གཅིག་པོ་མ་རེད། སྐྱེ་བ་ཐོག་མ་མེད་པའི་དུས་ནས་ཨ་ནི་ང་ལ་གནོད་པ་བྱེད་དགོས་ཟེར་གྱི་རེད། དེ་ལ་ཁོ་བལྟས་ན་གནོད་པ་བྱེད་ཡ་གི་རེད་མ་གཏོགས་ཕན་ཐོགས་ཟེར་གྱི་རྩ་ནས་མེད་པ་དེ། ཨོ་དེ་འདྲ་བྱེད་དགོས་ཁེལ་གྱི་རེད་ཟེར་ནས་ད་ཡིན་ནམ་ཡོད་པ་ཁ་ཚ་ཤོད་ཀྱི་དེ་ཉོན་མོངས་པའི་ཉེས་དམིགས་བསམ་པ་ཟེར་གྱི་དེ་རེད། ད་ཉེས་དམིགས་ཡོད་པ་ཤེས་ན་དཔེར་ན་རེད་བ། རང་གི་ནང་རྒྱུད་ཧ་མ་གོ་ནས་མི་གཅིག་གྲོགས་པོ་བསྟེན། གྲོགས་པོ་ཡིན་པ་བསྟེན་ནས་མི་ངན་པ་གཅིག་རང་ལ་གནོད་པ་བྱེད་བསྡད་མཁན་ཡོད་ན་ཁོས་ག་ག་ལེ་ཧ་མ་གོ་ལྐོག་ལྐོག་སུད་སུད་ནས་རང་ལ་གནོད་པ་ཆེན་པོ་བྱེད་བསྡད་ཀྱི་ཡོད་ན་ཡང་རང་གིས་ཧ་མ་གོ་ནས་གྲོགས་པོ་ཡིན་བསམ་ན། ནང་བཞིན་གྱི་ཚེ་ན་ཁོ་མི་དེ་ཡག་པོ་མ་ཡིན་པ། རང་ལ་གནོད་པ་བྱེད་མཁན་ཡིན་པ་ཁོ་སྐྱོན་ངན་གྱི་རང་བཞིན་ཡིན་པ་ཤེས་སོང་ན། ཨོ་ད་འདི་ཕར་སྤང་དགོས་ཀྱི་འདུག་བ་བསམ་ནས་དེ་ནས་ཁོ་ཕར་སྤང་ཐབས་བྱེད་དགོས་བ། ད་མི་ཡིན་ན་ག་རེ་ཡིན་ན་ཡང་ཁོ་སོ་སོ་གི་ཅིག་གནོད་པ་བྱེད་མཁན་ཅིག་ཡིན་ན་སེམས་ཅན་རི་དྭགས་འདྲ་བོ་ཡིན་ན། ཡང་ན་ཅིག་ས་ཆ་གི་མ་རུང་བ་འདྲ་བོ་ཡིན་ན་ག་རེ་ཡིན་ན་ཡང་། གནོད་པ་བྱེད་མཁན་ཅིག་ཡིན་ན་ད་འདི་ཡག་པོ་མི་འདུག་བསམ་སྤང་ཐབས་བྱེད་དགོས། འོ་དེ་ལ་གཅིག་པ་རེད། ད་དེ་སྔ་ཡན་ཆོད་ང་ཚོ་རང་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་ཉོན་མོངས་པ་དེ་སོགས་ཀྱིས་རང་ལ་གནོད་པ་བྱེད་མཁན་ཡིན་པ་ཧ་མ་གོ། རང་ལ་གནོད་པ་བྱེད་མཁན་དེ་རང་རྒྱུད་ཐ་དད་པ་ཅིག་མི་འདྲ་བོ་ཅིག་སེམས་ཅན་འདྲ་བོ་དུད་འགྲོ་འདྲ་བོ་དེ་འདྲ་ཅིག་ཡིན་ནོ་ཤ་དེ་དེ་རེད་མ་གཏོགས་དེ་རེད། ང་རང་ང་རང་གི་ཁོག་པ་གི་ནང་ལ་གནོད་པ་བྱེད་མཁན་ཅིག་ཡོད་པ་ཞིག་ཧ་མ་གོ། དེ་འདྲ་བྱེད་དུས་ད་ཤེས་སོང་ན་དེ་འདྲའི་གི་ཉོན་མོངས་པ་ཟེར་གྱི་དེ་རང་གི་སེམས་ལ་ཡོད་པ་དེ་ཉེས་དམིགས་ཆེན་པོ་ཡིན་པ། དེ་སྤང་མ་ཐུབ་ན་རང་ལ་སྡུག་བསྔལ་ཆེན་པོ་འབྱུང་བའི་རྒྱུ་ཡིན་པ་དེ་འདྲ་ཧ་གོ་སོང་ན་དེ་ནས་ད་གཉིས་པ་ག་རེ་ཟེར་ན་ཉོན་མོངས་པ་དཀའ་སྤྱད་ལ་བཟོད་པ། དེ་ནས་ཉོན་མོངས་པ་སྤང་ཐབས་བྱེད་དགོས་རེད། ད་ཉོན་མོངས་པ་སྤང་ཟེར་དུས་ཡང་ཉོན་མོངས་པ་ལས་སླ་པོ་སྤོང་ཆོག་ཆོག་ཞིག་ཡོད་མ་རེད། ཁོ་ཐོག་མ་མེད་པའི་དུས་ནས་སེམས་ཀྱིས་འདྲིས་དགོས་རེད། དེར་ཏོག་ཙམ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་དུས་དཀའ་ལས་ཏོག་ཙམ་འདུག་ན་ཡང་དེའི་བཟོད་པ་སྒོམ་ཐུབ་དགོས་རེད་སོ་སོ། འོ་དེ་བཤད་དགོས། ད་ཉོན་མོངས་པའི་དཀའ་སྤྱད་ལ་བཟོད་པ་ཟེར། ད་འདི་ག་འདྲ་ཞིག་དཀའ་ལས་བཟོད་དགོས་ཀྱི་ཟེར་ན་དེ་ཉོན་མོངས་པ་སྤོང་བའི་གི་ཆེད་དུ་དཀའ་སྤྱད་བྱེད་སྟངས། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ་ཟེར། ངེས་པར་མ་མཐོང་དེ་སྲིད་བདག་གིས་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོ་འགྱུར་བའི། ང་རྒྱལ་འདོར་ན་དེ་མ་བཅོམ་པ་སྙམ་དུ་ཟེར། དེ་ལྟར་ཟེར། ད་གོང་དུ་དེ་སྐད་བཤད་པའི་ཉོན་མོངས་པ་ཉེས་དམིགས་ཀྱི་རང་བཞིན་ཡིན་པར་དེ་ལྟར་དུ། དེ་ནས་ཤེས་ནས། དེ་ནས་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ཇི་སྲིད་ཟེར་ན་ད་དུས་ཚོད་ག་ཚོད་འགོར་བ་ཡིན་ན་ཡང་ཇི་སྲིད། བདག་རང་ཉིད་ཀྱིས་དགྲ་འདི་ཟེར་ན་རང་ལ་གནོད་པ་བྱེད་མཁན་གྱི་དགྲ་ཡི་གཙོ་བོ་ཉོན་མོངས་པ་འདི། མངོན་སུམ་དུ་ཟེར་ན་ རྩ་བ་ནས་མངོན་སུམ་དུ་ཧ་གོ་ནས་རེད་བ། ཤེས་ནས། ད་མངོན་སུམ་ཟེར་ན་དཔེར་ན་ནི། བདག་མེད་རྟོགས་པའི་གི་ཤེས་རབ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་འདྲ་བོ་ཞིག་རང་ལ་རྒྱུད་ལ་སྐྱེས་སོང་ན་དེ་ནི་ཉོན་མོངས་པ་སྤངས་འགྲོ་གི་རེད། རྩ་བ་ནས་སྤངས་འགྲོ་གི་རེད། ཨོ་དེ་འདྲ་བྱེད་དུས་མངོན་སུམ་དུ་རྟོགས་ནས། སེམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ནས་དེ་ནི་ཉོན་མོངས་པ་སྤངས་འགྲོ་གི་རེད། དེ་ཡི་ངེས་པ་དེ་མ་བྱུང་གི་བར་དུ། མངོན་སུམ་དུ་མཐོང་ནས་ཉོན་མོངས་པ་རྩ་བ་དྲུངས་འབྱིན་ནས་སྤོང་མ་ཐུབ་ཀྱི་བར་དུ། ཨ་ནི་ངེས་པ་མ་བྱུང་དེའི་ཕྱིར་དུ། བདག་འདིར་བརྩོན་མི་འགྲོ། བདག་གིས་ཚེ་འདི་ལ་རེད་བ་དཀའ་ལས་བརྒྱབ་ནས་བརྩོན་འགྲུས་ག་དུས་ཡིན་ན་ཡང་ངས་བརྩོན་འགྲུས་འདོར་གི་མིན། བརྩོན་འགྲུས་བྱེད་ཀྱི་ཡིན་ཟེར་བ། བརྩོན་འགྲུས་མི་འདོར། བརྩོན་པ་བརྩོན་འགྲུས་ཀྱི་གཡུག་མ་བཞག་ནས་བརྩོན་འགྲུས་ཆེན་པོའི་སྒོ་ནས་གང་ལྟར་ཉོན་མོངས་པ་དེ་རྩ་བ་དྲུངས་འབྱིན་གྱིས་སྤོང་མ་ཚར་གྱི་བར་དུ་ངས་དཀའ་ལས་རྒྱག་གི་ཡིན་ཟེར། འོ་དེ་བསམ་བརྩོན་མི་འདོར། དེ་ཡང་རྒྱུ་མཚན་བསམ་བློ་བཏང་བ་རེད། ག་རེ་རེད་ཟེར་ན། དཔེར་ན། ད་འཇིག་རྟེན་ན་དོན་དག་ཆུང་ཆུང་གཅིག་ལ་དཀའ་ལས་ཆེན་པོ་རྒྱག་གི་འདུག་ཨ། དོན་དག་ཆུང་ཆུང་གཅིག་ལ་རེད་བ། དགྲ་ཆུང་ཆུང་གཅིག་ལ། ད་དགྲ་ཆེན་པོ་དེ་འདྲ་ཅིག་སྐྱོང་ཐུབ་པ་ལ་དཀའ་ལས་ཆེན་པོ་རྒྱག་དགོས་པ་ཡིན་པ་དེ་བཤད་མ་དགོས་པ་རེད་ཟེར། དཔེར་ན། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ་ཟེར་ན། མི་གཉིས་ཀྱིས་ཕན་ཚུན་འཁྲུག་པ་བརྒྱབ་ནས་རེད་བ། འཁྲུག་པ་བརྒྱབ་པ་ཡིན་ན་རེད། ཡང་ན་རང་ལ་གནོད་པ་བྱེད་མཁན་གྱི་ཅིག་རི་དྭགས་གཅན་གཟན་ཁྱི་འདྲ་བོ་དེ་འདྲ་ཅིག་ཡིན་ན་རེད། གནོད་པ་བྱེད་མཁན་དེ་ལ་ཁོང་ཁྲོ་ནས་རེད་བ། རང་ཚུར་གནོད་པ་བྱས་སོང་ན་དེ་ལ་ཁོང་ཁྲོ་ནས། ད་ནི་ང་རྒྱལ་འདོར་ན་དེ་མ་བཅོམ་པ་གཉིད་མི་འོང་ཟེར། དེ་ཕར་མེད་པ་བཟོ་མ་ཐུབ་ཀྱི་བར་དུ། ང་རྒྱལ་འདོར་ཟེར་ན་ང་རྒྱལ་ཆེན་པོ་སྐྱེས་ནས་ད་ངས་ཁོ་ད་མེད་པ་བཟོ་དགོས་ཀྱི་འདུག་ན་བཟོ་ན་ང་ལ་རྩ་ནས་བསྡད་བཅུག་གི་མི་འདུག་ང་ལ་དེ་ནས་དཀའ་ངལ་ཆེན་པོ་སྤྲད་ཀྱི་འདུག་བསམ་ནས་མཚན་མོ་གཉིད་ཡིན་ན་ཡོང་བ་མ་རེད། ད་འདི་འདྲ་ཡོང་གི་ཡོད་ར། སྔོན་མ་ཡིན་ན་མི་གཉིས་འཁྲུག་པ་འདྲ་བོ་ཤོར་འགྲོ། འདི་འདྲ་བྱས་ནས་འཁྲུག་པ་བྱས་ཁོ་གཉིས་འཛིང་མོ་གཏུག་སོང་ན་ད་མི་གཅིག་གིས་ཁོ་བསད་མ་ཐུབ་ན་ང་ད་རྩ་བསྡད་ཐུབ་མ་རེད་བསམ་ནས་དགོང་དག་གཉིད་མི་ཡོང་བ། འོ་དེ་འདྲ་ཡོང་གི། དཔེར་ན་དེ་འདྲས་རེད། དེ་འདྲས་ཀྱི་ད་དོན་དག་ཆུང་ཆུང་ཅིག་ལ་ཡང་མཚན་ལ་གཉིད་མི་ཁུག་ཡག་གི་དེ་འདྲས་ཀྱི་ང་རྒྱལ་ཆེན་པོ་ལོག་གི་ཡོད་ན། ད་ཉོན་མོངས་པ་སྤོང་བ་ལ་ང་ཚོ་དེ་དགྲ་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་དགྲ་བོ་སྤོང་བ་ལ་དེ་ནས་བརྩོན་འགྲུས་ཤུགས་ཆེན་པོ་བྱེད་དགོས་པ་ཡིན་པ་དེ་བཤད་མ་དགོས་པ་ཅིག་རེད་ཟེར། འོ་དེ། ད་རུང་དཔེ་གཞན་དག་ཅིག་སྒོ་ནས་བཤད་པ་རེད། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་ངལ་བསོས་ནད་ཀྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དེ་མ་འགྲུབ་པའི་ཆེ་ཆུང་འབྱེད་པར་མི་བྱེད་ན། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ཟེར་གྱི་འདུག་དཔེར་ན་མི་ཡིན་ན་ཁོ་མ་བསད་པ་ཡིན་ན་ཡང་རང་བཞིན་འཆི་ཡ་ཡིན་པ་རེད། མི་མི་ཤི་མཁན་ཅིག་སུ་གཅིག་ཡོད་མ་རེད། ཁོ་བསད་མ་སོང་ན་ཡང་ཁོ་རང་བཞིན་གྱིས་ཁོ་རང་ཤི་འགྲོ་གི་རེད། རང་བཞིན་གྱིས་ཤི་འགྲོ། བསད་མཁན་དགོས་ཀྱི་ཡོད་མ་རེད། ལོ་ཁོ་རང་ལོ་གྲངས་ཀྱི་ཚད་སོང་ན་རང་བཞིན་གྱིས་ཤི་འགྲོ་གི་རེད། དེ་ནི་རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། སྡུག་བསྔལ་ཉིད་དུ་གྱུར་པའི་ཉོན་མོངས་པ་དེ་གང་ཟག་དག། དེ་ནས་གཡུལ་ངོར་ངལ་བསོས་ཟེར། གཡུལ་ངོ་ཟེར་ན་དམག་རྒྱག་གི་གནས་སུ་འཁྲུག་པ་འདྲ་བོ་རྒྱག་གི་སྐབས་སུ་འགྲོ་ཟེར། ད་ཕན་ཚུན་ལུང་པ་གཉིས་ཀྱི་འཁྲུག་པ་ཤོར་སོང་ན། དམག་འདྲ་བོ་རྒྱལ་ཁབ་གཉིས་ཀྱི་དམག་ཤོར་སོང་ན། དེ་ནས་ཕན་ཚུན་དམག་ཕན་ཚུན་འཛིང་རེས་བྱེད་རོགས། དེ་འདྲའི་བྱེད་དུས་གཡུལ་ངོར་དམག་རྒྱག་གི་ཚེ་ན་ནད་ཀྱིས་གཞོམ་པར་འདོད་པ་ཡང་། ད་ཕ་རོལ་པོ་དེ་མེད་པ་བཟོ་བའི་གི་ཆེད་དུ། ད་ང་རང་ཕྱོགས་གཉིས་པར་ཊི་གཉིས་ཐུག་ནས་འཛིང་མོ་ཆེན་པོ་ཐུག་སོང་ན། གཞོམ་པར་འདོད་པའི་སྐབས་སུ་ག་འདྲ་བྱེད་དགོས་ཟེར་ན། མདའ་མདུང་མཚོན་གྱིས་ཕོག་པ་སྡུག་བསྔལ་ཆེ་ཟེར་ནས། མི་ཁ་ཤས་དེ་འདྲ་ཡོད་ར། མི་དཔའ་བོ་ཡིན་ན་གཟུགས་པོ་ལ་གྲི་དང་མདའ་དང་གྲི་ག་ཚོད་ཕོག་ན་ཡང་ད་རུང་ཕར་དགྲ་ཁར་མཆོངས་ནས། ད་ངས་ཁོ་བསད་མ་ཐུབ་ཀྱི་བར་དུ་ང་ཕྱིར་བཤོལ་བྱེད་ཀྱི་མེད་བསམ། དེ་ནས་སོ་སོ་གི་ཅིག་གཟུགས་པོ་ལ་རྨ་འདྲ་བོ་འགྲོ་ག་རེ་བྱས་ན་ཡང་ཁོ་གི་དེ་ལ་གང་ཡང་མི་བརྩི་ནས། དེ་ནས་ཕར་དགྲ་ཁར་མཆོངས་འགྲོ་གི། དགྲ་ཁར་མཆོངས་ནས་ཕ་གི་བསད་མ་ཐུབ་ཀྱི་བར་དུ་སོ་སོ་གི་སྡུག་བསྔལ་དེ་ཁྱད་དུ་བསད་ནས། དེ་ནས་ཕ་གི་འགྲོ་གི་ཡོད་རེད། དོན་མ་འགྲུབ་པའི་ཆེ་ཆུང་འབྱེད་པར་མི་བྱེད། དོན་མ་འགྲུབ་པ་དེ་ཕ་གིས་སོ་སོ་གི་དགྲ་བོ་དེ་བསད་མ་ཐུབ་ཀྱི་བར་དུ་ཕྱིར་བཤོལ་བྱས་ནས་ཚུར་བྲོས་ཡོང་གི་མ་རེད། ཕར་མཆོངས་འགྲོ་གི་རེད། ཕྱིར་བཤོལ་མི་བྱེད། འོ་དེ་དེ་དཔེ། ད་འཇིག་རྟེན་གྱི་མི་རྣམས་ཀྱི་དགྲ་ཟེར་གྱི་དེ་ཕ་རོལ་སོ་སོ་ལས་ཐ་དད་པའི་གི་གང་ཟག་ཅིག་མི་དགའ་ས་གི་མི་འདྲ་བོ་ཅིག་ལ་ཨ་ནི་བརྩི་གི་ཡོད་རེད་བ། གང་ཟག་སྒེར་ཡིན་ན་ཡིན་ན་རེད། ད་རྒྱལ་ཁབ་ཕན་ཚུན་ཡིན་ན་རེད། རྒྱལ་ཁབ་ཕན་ཚུན་འཛིང་མོ་གཏུག་དུས་ཡང་ཁོ་དམག་ཕན་ཚུན་གྱི་དེ་ནི་འཛིང་རེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་བྱེད་པའི་སྐབས་སུ་ཟེར་གི། ད་གཅིག་ཕྱོགས་དེ་སོ་སོ་མ་ཐུབ་ཀྱི་བར་དུ་ཨ་ནི་སོ་སོ་ལ་གཅིག་མདའ་མདུང་འདྲ་བོ་ག་རེ་ཕོག་ན་ཡང་ཕྱིར་བཤོལ་མི་བྱེད་ནས་ཕ་གི་དམག་ས་ལ་རང་རྐྱ་ཕར་དགྲ་བོ་ཕྱོགས་མཆོངས་འགྲོ་གི་རེད་ཟེར། དེ་འདྲ་དེ་འདྲའི་བྱེད་ཀྱི་ཡོད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། ད་ང་ཚོའི་གི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་པ་ཟེར་གྱི་དགྲ་བོ་དེ། ཉོན་མོངས་པ་དགྲ་བོ་དེ་ག་རེ་རེད་ཟེར་ན། དུས་རྟག་ཏུ་རང་ལ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། དུས་རྟག་ཏུ་སྡུག་བསྔལ་འགྱུར་གྱི་རེད། དཔེར་ན་ཕ་རོལ་པོ་གི་དམག་གིས་ཐུབ་སོང་བ་ཡིན་ན་ཡང་། ཁོ་དམག་ཐུབ་པའི་གི་དུས་ཚོད་ཀྱི་རེད་མ་གཏོགས་སོ་སོ་སྐྱེས་པའི་དུས་ཚོད་ནས་ཡང་ན་སྐྱེ་བ་ཐོག་མ་མེད་པའི་དུས་ནས་དགྲ་བོ་རེད་ཟེར་གྱི་ཡོད་མ་རེད། ཁོ་སྐབས་ཐོག་སྐབས་ཐོག་ཕ་གི་རྒྱུ་རྐྱེན་འདྲ་ཞིག་གིས་དམག་འཛིང་འགྲོ་གི་ཡོད་རེད་མ་གཏོགས་དེ་རྟག་ཏུ་དེ་ནས་ཁོ་མི་ཚེ་གཅིག་ལ་ཕན་ཚུན་དེ་འདྲའི་འཛིང་གི་ཟེར་ཡོད་མ་རེད་བ། ཉོན་མོངས་པ་ཟེར་གྱི་དེ་དུས་རྟག་ཏུ་རང་ལ་སྡུག་བསྔལ་ཚང་མ་འབྱུང་བ་གི་རྒྱུ་གཅིག་པོ་དེ་རེད། རང་གཞི་དགྲ་གཉིས་ཟེར། དེ་ཡང་ཁོ་རང་བཞིན་གྱི་དགྲ་ཡིན་པ་ཅིག་རེད་མ་གཏོགས་རྒྱུ་རྐྱེན་གང་ཡང་མི་དགོས་པ། ཉོན་མོངས་པ་ཟེར་གྱི་དེ་རང་ལ་སེམས་སྐྱེས་པ་དང་མཉམ་དུ་རང་ལ་དགྲ་ཆགས་ཚར་རེད་མ་གཏོགས་དེ་ཕ་རོལ་གྱི་མི་འདྲ་བོ་ཞིག་གིས་འཁྲུག་པ་བཏབ་དགོས་ཀྱི་ཡོད་ན་ཡང་ཁོ་གཉིས་ཀྱིས་འཁྲུག་པ་རྒྱག་ཡག་གི་རྒྱུ་རྐྱེན་མང་པོ་ཞིག་ཚང་དགོས་རེད། རྒྱལ་ཁབ་གཉིས་ཀྱིས་འཁྲུག་པ་རྒྱག་གི་ཡོད་ན་རྒྱུ་རྐྱེན་མང་པོ་ཞིག་ཚང་ནས་མ་མཐུན་པ་ཁོ་གཉིས་རྒྱུ་རྐྱེན་མང་པོ་ཞིག་ཚང་ནས་དེ་ནས་དམག་རྒྱག་གི་ཡོད་རེད། དེ་འདྲས་མ་རེད་ཟེར། ཉོན་མོངས་པ་ཟེར་གྱི་དེ་རང་བཞིན་གྱིས་ཁོ་རང་ཉིད་ལ་དགྲ་ཡིན་པ། རང་བཞིན་དགྲ་ཡིན་པ། གཞོམ་བྲལ་བདག་དེ་འདྲ་བོ་གི་ད་དགྲ་བོ་དེ་ཟེར་བ་རང་བཞིན་གྱིས་དགྲ་ཡིན་པ། སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། ཉོན་མོངས་པའི་དགྲ་བོ་དེ། གཞོམ་ཟེར་ན་མེད་པ་བཟོ་བ། བཅོམ་མ་ཐུབ་ཀྱི་བར་དུ། བརྩོན་འགྲུས་བདག་ལ་དེང་ཟེར་ནས་བདག་གིས་དེ་ནས་བརྩོན་འགྲུས་བྱེད་ཀྱི་ཡིན། དཀའ་སྤྱད་བྱེད་ཀྱི་ཡིན། རེད་བ། ཉོན་མོངས་པ་དེ། རང་གི་རྒྱུད་ལ་ཉོན་མོངས་པ་སྤོང་མ་ཐུབ་ཀྱི་བར་དུ་བརྩོན་འགྲུས་བྱེད་ཀྱི་ཡིན་ཟེར། གཞོམ་བརྩོན་བདག་ལ། དེང་ཟེར་ན། དུས་དེ་རིང་ནས་བཟུང་སྟེ་ཟེར་ན་འགྲིག་རེད། དེ་རིང་ནས་བཟུང་སྟེ་ད་ཉོན་མོངས་པ་དེ་རང་ལ་གནོད་པ་ཐམས་ཅད་ཀྱི་རྒྱུ་ཡིན་པ། རང་བཞིན་གྱི་དགྲ་བོ་ཡིན་པ་ཤེས་པ་ནས་བཟུང་སྟེ་ད་སྤང་བའི་གི་ཐབས་སུ་བརྩོན་འགྲུས་བྱེད་ཀྱི་ཡིན། དེ་བརྩོན་འགྲུས་བྱེད་པའི་སྐབས་སུ་ག་རེ་བྱུང་དགོས་ཟེར་ན་སྡུག་བསྔལ་བརྒྱ་ཕྲག་བརྒྱུད་ཀྱང་གང་གིས་ཀྱང་ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི། བརྩོན་འགྲུས་བྱས་ནས་ཉོན་མོངས་པ་སྤང་བའི་སྐབས་སུ་ཏོག་ཙམ་དཀའ་ལས་ཡོང་བ་རེད། དཀའ་ལས་ཁྱད། དཀའ་ལས་ག་རེ་ཡོང་ན་ཡང་བརྒྱ་ཕྲག་མང་པོ་བརྒྱུད་བཅུག་པ་གང་གིས་ཀྱང་ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི། ཡི་ཆད་ཟེར་ན་ད་ཐུབ་ས་མ་རེད་ཟེར་ཐང་འདྲ་བོ་བྱེད། སྒྱིད་ལུག་ཟེར་ན་ཡང་ཅིག་ལེ་ལོ་གི་དབང་གིས་བཞག་བཞག་པ་མི་བཞག་པ་ཅིག་ནི། ཨོ། དེ་འདྲ་བྱེད་དུས་ཡི་ཆད་སྒྱིད་ལུག་མི་འགྱུར་སྨོས་དགོས་ཅི་ཞེས་བྱ་བ་ཤེས་མ་དགོས་པ་ཅིག་རེད་ཟེར། ཨོ། དེ་འདྲ་བྱེད། ད་དེ་བྱེད་དུས་གང་ལྟར་ཡང་འཇིག་རྟེན་པའི་གི་དགྲ་ཟེར་གྱི་དེ་ཆུང་ཆུང་ཅིག་མི་གི་ཕན་ཚུན་ཅིག་དོན་དག་ཆུང་ཆུང་གི་ཆེད་དུ་ལ་དེ་ནས་ཕན་ཚུན་འཛིང་རེས་བྱེད་པའི་དེ་གི་དེ་ནས་དེའི་ཆེད་དུ་དཀའ་ལས་ཆེན་པོ་རྒྱབ། འོ་དེ་འདྲ་བྱེད་ཀྱི་ཡོད་ན། ད་ངའི་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་དགྲ་བོ་ཟེར་གྱི་དེ་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ད་ང་ལ་གནོད་པ་བྱེད་མཁན་གྱི་ཤུགས་ཆེ་ཡ་ཡིན། ཨོ། དེ་འདྲའི་གི་ཉོན་མོངས་དེ་སྤོང་ཐུབ་ན། མེད་པ་བཟོ་ཐུབ་ན་ཁེ་བཟང་ཆེ་ཡ་ཡོད་པ། ད་འཇིག་རྟེན་པའི་གི་དགྲ་བོ་གི་ཕ་རོལ་སོ་བསད་ཐུབ་ན་ཡང་ཁེ་བཟང་གང་ཡང་ཐོབ་ཡ་ཡོད་མ་རེད། ཕ་ཁ་མི་དེ་བསད་ན་སོ་སོ་ཡང་དེ་ནི་ཁྲིམས་ཐོག་འགྲོ་ཚར་རེད། དཀའ་ངལ་གྱི་རང་བཞིན་རེད། ཡིན་ན་ཡང་དེ་འདྲའི་གི་ཕན་ཐོགས་གང་ཡང་མེད་པ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་དཀའ་ལས་དེ་ག་ཞིག་རྒྱག་གི་འདུག་ཟེར། ཤུགས་དེ་ག་ཞིག་རྒྱག་གི་འདུག་ཟེར། དེ་ང་ཚོ་ད་རྒྱུད་ཀྱི་ཉོན་མོངས་པ་ཟེར་གྱི་དེ་སྤང་ཐུབ་ན། སྤང་ཐུབ་ན་དེ་ནི་དེ་གི་རྒྱུད་ལ་མེད་པ་བཟོ་ཐུབ་ན་རང་ཁེ་བཟང་ཡོད་རེད། རང་ལ་སྡུག་བསྔལ་མེད་པ་ཆགས་རེད། གང་ལྟར་རང་གི་རྒྱུད་ལ་སྡུག་བསྔལ་མེད་པ། ལུས་སེམས་ཀྱི་སྡུག་བསྔལ་མེད་པ་བཟོ་ཐུབ་རེད། དེ་འདྲ་བྱེད་དུས་དེ་འདྲ་བོ་གི་ཁེ་བཟང་ཡོད་པ། ཨོ། མ་སྤངས་ན་ཉེས་དམིགས་ཆེན་པོ་ཡོད་པ་དེ་འདྲའི་གི་དགྲ་བོ་དེ་ལ་སྤང་བའི་གི་སྐབས་སུ་དཀའ་ངལ་འདྲ་བོ་ག་རེ་འཕྲད་ན་ཡང་ཡི་ཆད་སྒྱིད་ལུག་མི་དགོས་ཀྱི་དགོས། ཨོ་དེ་རེད། དེ་ནས་ཡང་དཔེ་གཞན་དག་ཞིག་ལ། དོན་མེད་དགྲ་ཡིས་རྨ་སོགས་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སྲིད་བྱེད་ན། དོན་ཆེན་སྒྲུབ་ཅིང་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཞིག་གནོད་བྱེད་ཡིན། དོན་མེད་དགྲ་ཡིས་ཟེར་ན་དཔེར་ན། ད་སྔ་མོ་ཡིན་ན་དེ་འདྲ་ཡོད་རེད་ད། སྔ་མ་ཡིན་ན་ལྷག་པར་དུ་ད་ལུང་པ་མང་པོ་ལ་ཡོད་ཀྱི་རེད། ཁང་ཁྲོ་བོ་འདི་ཡིན་ན་དེ་ནི་མི་ཚོ་འཁྲུག་པ་རྒྱབ་རེད་བ། འཁྲུག་པ་རྒྱབ་རེད། ལོ་ཆུང་བའི་དུས་ཚོད་ནས་དེ་ནི་རྨ་གྲི་བརྒྱབ་ནས་གྲི་གཅིག་དེ་འདྲ་མགོ་ལ་ཡོད་ན་དེ་ནི་སྟོན་ནས། ད་ངས་འདི་གྲི་བརྒྱབ་ཡ་དེ་དཔའ་རྟགས་ཡིན། མགོ་གི་དཔའ་བོ་གི་དཔའ་རྟགས་ཡིན་ཟེར་སྟོན་དགོས་ཟེར་རྫིག་རྫིག་བྱས། ད་ང་འཁྲུག་པ་རྒྱབ་གྲི་བརྒྱབ་ནས་ད་རྒྱབ་བརྒྱབ་ན་ཡང་ཁོ་བྲོས་འོང་ནས་བཤད་པ་རེད་ཟེར་དུ་བ་ཟེར། ཐོས་པ་ལ་ཁོང་ད་ཁོ་དཔེ་ཕར་འཛིང་ནས་དེ་ནི་གྲི་བརྒྱབ་པ་རེད་ཟེར་དེ་འདྲ་སྟོན་པ་རེད། འོ་དེ་འདྲ་ཤེས་ཡ་ཡོད་རེད། སྔ་མ་ད་དེང་སང་དུ་ཡོད་ཀྱི་ཡོད་ན་མེད་མི་ཤེས། གང་ལྟར་དེ་གསུངས། ད་ཞི་བ་ལྷ་གིས་དེ་གསུངས་འདུག་དོན་མེད་དགྲ་ཡིས་རྨ་སོགས་བཏོད་པ་ལ་ཟེར། དོན་དག་མེད་པའི་གི་ད་མི་འཁྲུག་པ་བརྒྱབ་ནས་གདོང་པ་ལ་ལོ་གྲི་བརྒྱབ་རྡོ་བརྒྱབ་ནས་རྨ་རྗེས་དེ་འདྲ་བཏོད་ན། ཨ་ནི་ལུས་ལ་རྒྱན་དང་འདྲ་བར་ཟེར་གྱི་ན། རྒྱན་ཆ་ནང་བཞིན། རྒྱན་ཆ་ཟེར་གྱི་དུས་གཟུགས་པོ་ལ་རྫིག་པོ་བཟོ་བའི་ཆེད་དུ་བཏགས་ཡོད་རེད། དེ་ག་ནང་བཞིན་རྒྱན་ཆ་ནང་བཞིན་ཕར་སྟོན་གྱི་རེད་ཟེར་ནས། ག་རེ་ཟེར་ན། ང་དེ་བུ་དཔའ་བོ་གི་རྟགས་ཡིན་ཟེར། དཔའ་རྟགས་ཡིན་ཟེར། ཕྱི་མ་འཁྲུག་པ་དེ་གྲི་བརྒྱབ་དེ་འདྲ་བྱས་ནས་དཔའ་རྟགས་ཡིན་ཟེར། གསད་པར་ཟད་ཟེར་ཏེ་ཕར། ག་རེ་ཟེར་ན། གསལ་བར་བྱས་ནས་ཕར་སྟོན་གྱི་རེད་གསུང་གི་ཡོད་ཟེར། མི་གཞན་དག་ལ་ལུས་ལ་རྒྱན་ཆ་དང་འདྲ་བར་སྲིད་བྱེད་ན། དེ་འདྲ་བྱས་ནས་བྱེད་ཀྱི་ཡོད་ན་ཟེར། ད་འཇིག་རྟེན་པ་ན། དོན་ཆེན་སྒྲུབ་ཅིང་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཞིག་གནོད་བྱེད། ད་འདི་ཉོན་མོངས་པ་སྤངས་ནས་ ཏོག་ཏོག་སུ་གཟུགས་པོ་ལ་རྨ་འདྲ་བོ་རེད་རོ། ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་ན་ཡང་དེ་དོན་དག་ཆེན་པོ་ཞིག་སྒྲུབ་པའི་ཆེད་དུ་བརྩོན་འགྲུས་བྱེད་ཀྱི་ཡོད། འཇིག་རྟེན་པ་རྣམས་ཀྱིས་དོན་དག་རྩ་ནས་མེད་པར་སོ་སོའི་གཟུགས་པོ་ལ་རྨ་རེད། དེའི་གི་རྨ་རྗེས་དེ་གི་རང་རང་བྱས་ནས་སྟོན་བསྡད་ཀྱི་ཡོད་ན། ད་ངས་དོན་དག་ཆེན་པོ་ཡོད་པ། རང་གི་རྒྱུད་ཀྱི་ཉོན་མོངས་པ་སྤང་བའི་ཆེད་དུ། འོ་དེ་འདྲ་བྱས་ནས་ད་ཅིག་སོ་སོ་ལ་ལུས་སེམས་ཀྱི་དཀའ་ངལ་ཏོག་ཙམ་འཕྲད་ན་ཡང་དེ་ལ་ཅི་བྱས་ན་ཁོ་བཟོད་པ་བྱེད་མི་བྱེད་དེ་བྱེད་འོས་པ་ཅིག་དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་པ། དོན་ཆེན་པོ་ཉོན་མོངས་པ་སྤང་ཐུབ་ན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་རྒྱུ་དེ་ཐོབ་ཀྱི་རེད། འོ་དེ་ཐོབ་སོང་ན་སོ་སོ་ལ་གཏན་གྱི་སྡུག་བསྔལ་ཟེར་རྒྱུ་དེ་མེད་པ་ཆགས་རེད། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཞེས་བྱ་བ། བདག་ལ་སྡུག་བསྔལ་དེ་ཚོ་གི་འདྲ་བོ་སྡུག་བསྔལ་དེ་གི་སྡུག་བསྔལ་ཅི་ཕྱིར་ན་གནོད་བྱེད་དེ་གནོད་པ་གནོད་བྱེད་མ་ཡིན་ཟེར། འོ་དེ་རེད། ད་འདི་ནས་རང་བཞིན་གྱི་ང་རང་ཚོ་ད་ལྟ་བསམ་བློ་བཏང་ན་ཡང་འགྲིག་གི་འདུག་དཔེར་ན། ང་རང་ཚོ་གི་ཅིག་རྩེད་མོ་འདྲ་བོ་རྩེ་རེད་བ། དེ་ནས་ཡང་ཅིག་དོན་དག་མེད་པ་གི་རི་ལོགས་ལ་འགྲོ་ན་དཀའ་ལས་ཞེ་པོ་རྒྱག་ཐུབ་ཀྱི་འདུག་ཟ་ཡག་ཞེ་དྲག་དགོས་ཀྱི་མི་འདུག་གོན་ཡག་དགོས་ཀྱི་མི་འདུག་དེ་འདྲ་བྱས་ནས་དཀའ་ལས་རྒྱབ་རྔུལ་ནག་ཐོན་ག་རེ་བྱས་གཟུགས་པོ་ལ་རྨ་འདྲ་བོ་རེད་ན་ཡང་གང་ཡང་སྐྱོན་གྱི་མི་འདུག་དེ་ནས་ཡང་དཔེ་ཆ་འདྲ་བོ་ལྟ་ཚུལ་འཛིན་གྲྭ་འདྲ་བོ་ཚོགས་རེད། དེ་ནས་ཡང་དཀའ་ལས་ཁག་མདོག་ཁ་བོ་བྱས་ནས་གཉིད་ཁུག་དེ་འདྲ་བྱས་བསྡད་རྒྱུ་དེ་ག་རེ་རེད་ཟེར། ང་ཚོ་གོམས་གཤིས་ངན་པ་ཞིག་ཆགས་ཚར། དཔེར་ན་སྤྱོད་ལམ་ངན་པ་ཟེར་རྒྱུ་དེ་ལ་ཐོག་མ་མེད་པའི་དུས་ནས་གོམས་བསྡད་ཡོད་རེད་བ། དེ་བསླབ་དགོས་ཀྱི་མ་རེད། ཁོ་རང་བཞིན་གྱིས་གོམས་འདྲིས་ཀྱི་ཆགས་ཚར་རེད། ངན་པ་ཟེར་རྒྱུ་དེ་ངན་པའི་ཕྱོགས་ཟེར་རྒྱུ་དེ། མར་འགྲོ་ཡ་ཅིག་ཡོད་རེད་བ། འོ། ཅིག་རྒྱན་བྱེད་ཡ། དེ་ནས་རྩེད་མོ་རྩེ་ཡ་དེ་འདྲས་ཀྱི་ཕྱོགས་དེ་ལ་ཁོ་རང་བཞིན་གྱིས་གོམས་ཚར་རེད། དེ་ཚོ་དེ་ལ་དཀའ་ངལ་ཡོད་མ་རེད། ད་ཡར་འགྲོ་དགོས་རེད་བ། ཡར་འགྲོ་དགོས་ཡ་དེ་ལ་ཡང་དཀའ་ལས་ཡོད་རེད། དེ་ནས་དེ་འདྲས་བྱེད་དུས་དེ་ཡི་དེ་སང་དོན་ཆེན་པོ་ཞིག་སྒྲུབ་པ་ལ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་བ། དོན་དག་རྩ་ནས་མེད་པ་དེ་ལ་དཀའ་ལས་ཆེན་པོ་རྒྱག་དོན་དག་ཆེན་པོ་ཞིག་སྒྲུབ་རྒྱུ་ཡོད་པ་དེ་ལ་དཀའ་ལས་རྒྱག་མ་ཐུབ་པ་བྱས། དེ་ཕྱིན་ཅི་ལོག་རེད་ཟེར། འོ་ཕྱིན་ཅི་ལོག་དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་བྱེད་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད། ད་ཏོག་ཏོག་ཟེར་ང་ཚོ་དཔེར་ན་ཆུ་ཕྲན་སྙིང་པོར་དཔེ་ཆ་འདྲ་བོ་ལྟ་གི་རེད། ཚོགས་པ་ཚོགས་དགོས་ཟེར་ན་ཕར་ཉོ་ཐག་ཆོད་ནས་ཧང་སང་ཧང་འཐོར་འགྲོ་གི་འདུག་བ། དེ་ཏོག་ཙམ་དཀའ་ངལ་རེད་བ། དཀའ་ངལ་སྡུག་བསྔལ་ཆུང་ཆུང་ཅིག་རེད་བ། འོ་དེ་ལས་དཀའ་ངལ་ཆེན་པོ་བརྩི་གི་རེད། འོ། དོན་དག་ཆུང་ཆུང་ཅིག་གྲུབ་འབྲས་གང་ཡང་ཐོན་གྱི་མེད་པ་ཅིག་ལ་དཀའ་ངལ་ཆེན་པོ་བརྒྱབ་ན་དེ་དཀའ་ལས་ཙམ་བརྩི་གི་མ་རེད་ཟེར་བས། སྣང་མེད་དང་དེ་བས་དགའ་ཞིང་སྤྲོ་བ་ཅིག་རེད། འོ་དེ་རེད་ད། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་བྱེད་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད། དེའི་ཕྱིར་བདག་ལ་སྡུག་བསྔལ་འཕྲད་ཀྱི་ཡོད་ན་ཡང་དེ་ལ་བདག་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར། དེ་ལ་ཕན་ཐོགས་དེ་ལ་བཟོད་པ་བྱེད་ཐུབ་ཀྱི་རེད། དེ་རེད། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད། ཉལ་བར་འདོད་པ་ཞིང་པ་ལ་སོགས་པས། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ནས། འགྲོ་ལ་བདེ་ཕྱིར་ཅི་ཕྱིར། འགྲོ་ལ་བདེ་ཕྱིར་བདག་དེ་ཅིས་མི་བཟོད། འོ་དེ་རེད། ད་ཉལ་བ་ཟེར་ན། ཉ་བསད་མཁན་གྱི་ཉ་པ་ཟེར་ཡོད་རེད་བ། ཉ་རྐྱང་རྐྱང་བསད་ནས་དེ་ཕར་བཙོངས་ནས་དེ་ནས་སོ་སོ་འཚོ་གི་ནང་མི་དང་དེ་ནས་སྤུ་གུ་ཁ་གསོ་དེ་འདྲ་བསྟེན་མཁན་ཡོད་རེད་བ། ཉ་པ། དེ་ག་ནང་བཞིན་གདོལ་པ་ཟེར་ན་ཕྱུགས་བསད་ནས། ད་བ་ཕྱུགས་ལ་སོགས་པ་དེ་འདྲ་བསད་ནས། དེ་ནས་ཡང་དེ་གི་ཤ་བཙོང་བ་དང་དེ་ནས་བསད་ཡག་གི་གླ་ཆ་ལེན་དེ་འདྲ་གི་ཡང་འཚོ་བ་སྐྱེལ་གྱི་ཡོད་རེད་བ། དེ་ནས་ཞིང་པ་ཟེར་ཧ་གོ་འདུག་ང་ཚོ་ཞིང་པ་འབྲས་ཞིང་བཏབ་མཁན་འདི་ཚོ་དཀའ་ལས་ག་ཚོད་ཅིག་འདུག་འབྲས་ཀྱི་ནང་དེ་ནས་རྦད་དེ་ཆུ་གི་ནང་ལ་འབོག་ནས་ཚང་མ་ཁོང་ནས་ར་རེ་རེ་བཞིན་དུ་ཕ་གི་བཙུགས་དགོས་འདུག་ད་ཁོ་ཚོ་གི་དཀའ་ལས་ཆེན་པོ་རྒྱག་གི་ཡོད་རེད་ཟེར། དཀའ་ལས་ཆེན་པོ་རྒྱག་གི་ཡོད་པ་དེ་ད་ཚང་མ་གིས་མཐོང་བསྡད་ཀྱི་ཡོད་རེད། མིག་གིས་མཐོང་བསྡད་ཡོད་རེད། དེ་ག་ནང་བཞིན་དེང་སང་ང་ཚོ་མངོན་སུམ་དུ་མཐོང་བསྡད་པ་ཅིག་ལ་ག་རེ་འདུག་ཟེར་ན། རྒྱ་གར་འདི་ཡིན་ན་ཀུ་ལི་ཟེར་གྱི་དེ་ཚོ་འདུག་བ། ལས་ཀ་ལས་བསྡད་མཁན་དེ་ཚོ་འདི་འདྲ་ཚ་བ་ཆེན་པོ་འདི་འདྲའི་གི་ནང་དུ་ང་ཚོ་ཡར་མར་དེ་ག་སེ་འགྲོ་མི་ཐུབ་ཡ་ལ་དུས་ཚོད་དེ་ལ་དེ་ནས་མགོ་ཐོག་ལ་དེ་ཁུར་ནས། དེ་ནས་ཆུ་ཚོད་8་རེ་9་རེ་ལ་ད་ལས་ཀ་ལས་ཀྱི་ཡོད་རེད། རྐང་པ་ལ་གོན་ཡག་ག་འདྲ་ཞིག་འདུག་རོ། དེ་ནས་ཟ་མ་ཟ་ཡག་ག་འདྲ་ཞིག་འདུག་དེ་འདྲའི་བྱས་ནས་ཁོ་མི་གཅིག་པ་རང་ཡིན་ན་ཡང་དཀའ་ལས་རྒྱག་ཐུབ་འདུག་དཀའ་ལས་རྒྱག་ཐུབ་ར་ཁོ་ཚོ། ད་འདི་ཚོ་དཀའ་ལས་རྒྱག་པ་དེ་ག་རེ་ཆེད་དུ་རེད་ཟེར་ན། རང་གི་འཚོ་བ་ཙམ་ཞིག་སེམས་པ་རེད། ད་གྲུབ་འབྲས་འདྲ་བོ་དེ་སོ་སོ་ཟ་ཡག་དང་གོན་ཡག་དང་། རོ། ད་ཟ་ཡག་འཐུང་ཡག་སྐྱིད་པོ་གི་ཆེད་དུ་ལ་ད་དཀའ་ལས་མ་རྒྱག་རང་རྒྱག་རེད་བ། འགན་སྤྲད་འོ་ཁོ་ཡོད། སོ་སོ་སོ་ལས་ཀྱི་དེ་འདྲ་ཁུར་ཚར་རེད། དེ་འདྲ་བྱས་ཏེ་ཁོ་ཚོ་དེ་འདྲ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད། དེ་མ་ཚད་པའི་གི་ད་དཀའ་ལས་རྒྱག་མཁན་ང་རང་ཚོ་འདི་ནས་སྐྱིད་པོ་བྱས་ནས་དགོན་པ་འདི་རུ་མཐོང་གི་ཡོད་མ་རེད་མ་གཏོགས། འདི་གའི་མི་ཤ་ལས་དཀའ་ལས་ལས་ཚད་དང་གྲངས་མེད་པ་དེ་འདྲ་རྒྱག་གི་ཡོད། ཁ་ཤས་ཚོང་པ་ཡིན་ན་རེད་བ། ཞིང་པ་ཡིན་ན་རེད། བཟོ་གྲྭ་གི་མི་ཡིན་ན་རེད། ལས་ཀ་ཡིན་ན་རེད། དཀའ་ལས་ལ་ཚད་ཡོད་མ་རེད་ད། དཀའ་ལས་ལ་ཚད། དཀའ་ལས་རྒྱག་ཡག་ལ་ང་ཚོ་གི་དེ་ར་སི་བསྡད་མི་ཐུབ་པ། དེ་ནི་ཁ་ལག་ཟ་དེ་འདྲའི་ཅིག་བསྡད་བཞག་རེད། འོ་དེ་ཚོ་མི་ཚོ་དཀའ་ལས་ག་རེ་རྒྱག་ཞིབ་འཇུག་ཞིག་དེ་ཅིག་ཁོ་ཚོ་ང་ཚོ་མཐོང་བ་ཙམ་མ་ཡིན་པར་དངོས་སུ་ཉམས་མྱོང་ཅིག་བསགས་ལ་ཕ་གིར་སོང་ནས་ཁོ་ཚོ་གི་ལས་ཀ་ཅིག་ལས་ད་ད། ཉི་མ་ཁ་ཤས་ཀྱི་ཅིག་ལས་ཀྱི་དང་པོ་རེད། དེ་ནས་གཞི་ནས་ཧ་གོ་དཀའ་ལས་དཀའ་སོང་། འོ་དེ་ཚོ་ཚང་མ་རང་གི་འཚོ་བ་ཙམ་གྱིས་ཟིན་པ་ལ་གྲང་བ་ཚ་ལ་སོགས་པའི་གནོད་འཚེ། ད་གྲང་མོ་ཡིན་ན་རེད། ཚ་བ་ཡིན་ན་གྲང་མོ་གི་ལུང་པ་ལ་གྲང་མོ་བྱས་ནས་ལས་ཀ་དེ་འདྲ་ལས་ཀྱི་ཡོད་རེད། ད་ཚ་བ་ལུང་པ་ལ་ཚ་བ་གི་ཐོག་བཟོས་ནས་ལས་ཀ་ལས། དེ་འདྲའི་ལས་ཀ་ལས་ཀྱི་ཡོད་ན་འགྲོ་ལ་བདེ་ཕྱིར་བདག་དེ་ཅིས་མི་བརྩོན། ད་ང་ཚོའི་དཀའ་ལས་རྒྱག་ཡ་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ལྷག་ཡིན་ཟེར་གྱི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་འགྲོ་བ་ཐམས་ཅད་ལ་ཕན་གྱི་རེད། ང་རང་གི་གཅིག་པོ་གི་ཆེད་དུ་མ་ཡིན་པ། དེ་ག་ནང་བཞིན་གྱི་ང་རང་གི་ཅིག་དགའ་ས་དང་ནང་མི་དང་སྤུན་ཀྱག་གི་ཆེད་དུ་མ་ཡིན་པ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་དགོས། དེ་འདྲའི་གི་ལས་ཀ་རྒྱ་ཆེན་པོ་དེ་ལ་ད་དཀའ་ལས་ཏོག་ཙམ་འཕྲད་ཀྱི་རེད་བ། དཀའ་ངལ་ཏོག་ཙམ་ཡོང་གི་ཡོད་ན་ཡང་ཅིའི་ཕྱིར་ན་མི་བཟོད་དེ། བཟོད་འོས་པ་ཞིག་རེད་ཞེས་དང་། འགྲོ་ལ་བདེ་ཕྱིར་བདག་དེ་ཅིས་མི་བརྩོན་ཟེར། འོ་དེ་རེད། ད་མི་ལ་ཡང་སྤྱིར་བཏང་ཁོ་ཚོ་ལས་ཀྱི་དབང་གིས་སོ་སོ་སོ་ལས་ཀ་མ་འདྲ་མ་འདྲ་ཡོང་གི་ཡོད་རེད། མི་ཡིན་ན་སྤྱིར་བཏང་དེ་རིང་ལབ་དགོས། ད་དཔེར་ན་རྒྱལ་ཁབ་ཅིག་གི་ནང་ནས་མི་འཇོན་ཤོས། མི་འཇིག་རྟེན་མི་གི་ཨང་དང་པོ་ཅིག་ཡིན་ན་སོ་སོ་གི་རྒྱལ་ཁབ་ལ་ཨ་ནི་མཐོང་རྒྱ་ཆེན་པོ་སྤྲོད་ཐུབ་དགོས། རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཡར་རྒྱས་བཏང་ཐུབ་ཀྱི་ཡོད་རེད། དཔལ་འབྱོར་ཡར་རྒྱས་བཏང་ཐུབ་ཀྱི་ཡོད་རེད། མི་མང་པོ་ལ་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། འཚོ་བ་དཔེ་ཡག་པོ་བཟོ་ཐུབ་ཀྱི་ཡོད་རེད། དེ་ཚོ་ཡིན་ན་ད་ཁོ་དཀའ་ལས་རྒྱག་འོས་པ་འདྲ་བྱས་སྤྱིར་བཏང་དེ་ཡང་མི་མང་པོ་དེ་འདྲ། དེའི་ཚེ་བྱས་ན་ཡང་ཁ་ཤས་མི་འབྲིང་བ་དེ་གི་སོ་སོ་གི་ལུང་པ། ད་མི་སྐྱོ་ཤོས་ཅིག་ཡིན་ན་ཡང་སོ་སོ་གི་ད་བཟའ་ཟླ་བུ་ཕྲུག་སོགས་ཀྱི་ཆེད་དུ་ལས་ཀ་དེ་ག་ཞིག་རེད། ད་དེ་འཇིག་རྟེན་གྱི་སྟེང་ན་དེ་ཚོ་བྱས་ན་ཡང་ཁོ་རང་འགྲིག་ཐག་སོང་རེད། དེ་ཡོད་ལྷག་འོས་པ་ཞིག་དང་། ད་ང་ཚོ་གི་ལས་ཀ་དེ་དེ་ཚོ་ལས་ཀ་ལྷག་པ་དེ་འདྲ་མ་རེད་ཟེར། རེད་བ། ཉེ་རིང་ཆགས་སྡང་མེད་པར་འགྲོ་ལ་བདེ་ཕྱིར་ཟེར་དུས་འགྲོ་བ་ཡོངས་སུ་རྫོགས་པ་སེམས་ཅན་ཡོད་དོ་ཅོག་གི་ཆེད་དུ་ཕན་ཐོགས་བྱེད་ཀྱི་ཡིན་ཟེར། འོ་ད་ཕན་དངོས་སུ་ཐོགས་ཐུབ་ཀྱི་ཡོད་མེད་གང་ཞིག་གི་བསམ་བློ་དེ་འདྲ་བཏང་དགོས་ཀྱི་རེད། བསམ་པ་བྱང་ཆུབ་སེམས་དཔའ་ལ་ཟེར་གི། བསམ་པ་དེ་བྱང་ཆུབ་ཀྱི་སེམས་ཟེར་གི། སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ལས་ཀ་ལས་ཀྱི་ཡིན་ཟེར་བསམ་བློ་བཏང་ན་དེ་ལས་ཀ་ག་རེ་ཡིན་ན་ཡང་སྦྱོར་བ་ག་རེ་བྱས་ན་ཡང་དེ་དགེ་བ་རེད། དགེ་བ། འོ་སེམས་ཅན་ལ་ཕན་པའི་གི་དགེ་བ་ཟེར་གི་དེ་དཔེ་ཁྱད་པར་ཆེན་པོ་རེད། དེ་བྱེད་དུས་འགྲོ་ལ་བདེ་ཕྱིར་བདག་དེ་ཅིས་མི་བརྩོན། འགྲོ་བ་ཐམས་ཅད་ལ་ཕན་པའི་གི་ཆེད་དུ། འགྲོ་བ་ཐམས་ཅད་ལ་ཕན་པའི་གི་ལས་ཀ་ལས་ཟེར་གི་ཧང་སང་ཡོད་གི་རེད་བ། བསམ་བློ་བཏང་ཡ་ཡག་པོ་བཏང་ནི་རེད་བ། ཡག་པོ་བསམ་བློ་ཞིབ་ཚགས་པོ་ཅིག་བཏང་ན། ཅིས་མི་བརྩོན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་ལས་ཀྱང་མ་གྲོལ་བས། བདག་གིས་ཚོད་ཙམ་མ་ཤེས་པར། རྣ་བ་ཇི་ལྟར་ཉན་པ་མིན། ད་འདི་གསུངས་པ་རེད། ད་འོ་ན་རེད་བ། དཔེར་ན། ད་དངོས་སུ་ལག་ལེན་བསྟར་དགོས་ཀྱི་ཡོད་རེད། ཁ་གིས་བཤད་པ་ཙམ་མ་ཡིན་པ། རེད་བ། དཔེར་ན་མི་འདྲ་བོ་ཅིག་རེད་བ། མི་གཅིག་གིས་སོ་སོ་གི་ནང་མི་དང་ཁྱིམ་མཚེས། ནང་མི་གི་ཡང་བུ་ཕྲུག་གསོ་མ་ཐུབ་མཁན་ཅིག་གིས་ངས་ཀྱི་ད་རྒྱལ་ཁབ་ཡོངས་རྫོགས་པ་ཕྱུག་པོ་བཟོ་གི་ཡིན་ཟེར། ཁོས་དཔེ་ཅིག་བྱེད་གི་ཟེར་ཁོ་ལ་ཅིག་ལབ་བསྡད་ན། དེ་མི་དེ་ཁོ་སྨྱོན་པ་རེད་ཚར་ཟེར་བ། ད་ལྟ་ཁོ་རང་རྩ་ནས་འཚོ་བ་ཚོས་མི་བཟོ། ཁོས་ཏན་ཏན་རྒྱལ་ཁབ་ཡོངས་རྫོགས་པ་ཁོས་འགྱུར་བ་བཏང་གི་འགྱུར་བ་བཏང་གི་ཟེར། དེ་ག་ལ་ཡོད། དེ་མི་དེ་སྨྱོན་པ་རེད་ཟེར་གི་རེད་བ། ཨོ། ད་དེ་ཟེར་ང་ཚོ་ཡང་ལག་ལེན་བསྟར་དགོས་ཀྱི་རེད་མ་གཏོགས་དེ་འདྲའི་རེད་འགྲོ་གི། ལག་ལེན་བསྟར་ནས་བསྟར་མ་ཐུབ་ན་ཁ་གི་རྫིག་པོ་མ་ཞིག་བཤད་རེད་བ། སེམས་ཀྱི་ལག་ལེན་བསྟར་མ་ཐུབ་ན་དེ་སྨྱོན་པ་ནང་བཞིན་རེད་ཟེར། དེ་ག་འདྲ་རེད་ཟེར་ན་འདི་ཟེར་བ་ད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བའི་ཉོན་མོངས་ལས་བསྒྲལ་བ། དམ་བཅས་གང་ཚེ། ད་ང་ཚོ་བྱང་ཆུབ་སེམས་དཔའ་ཡིན་ཟེར་དུས་བྱང་ཆུབ་སེམས་དཔའ་ཡིན་པ་དེ་ག་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་སྐབས་སུ་ད་བྱང་ཆུབ་སེམས་དཔའ་ཡིན་པ་རེད། སྡོམ་པ་བླངས་པའི་སྐབས་སུ་ག་བྱེད་ཡ་རེད་ཟེར་ན། ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དེ་ནི་ངས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་སེམས་ཅན་དོན་བྱེད་ཀྱི་ཡིན་ཟེར་ད། སེམས་ཅན་ཉེ་རིང་མེད་པ་ཚང་མ། སེམས་ཅན་ཐམས་ཅད་མ་བསྒྲལ་བ་རྣམས་བསྒྲལ། མ་གྲོལ་བ་རྣམས་གྲོལ་ཟེར། སེམས་ཅན་གྱི་སྡུག་བསྔལ་ལས་བསྒྲལ། ཁམས་གསུམ་འཁོར་བ་ལས་ཡར་གྲོལ་བ་བྱས་དེ་འདྲ་བྱེད་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བྱས་པ། དམ་བཅས་པ་གང་གི་ཚེ། བདག་ཉིད་ཀྱང་ཉོན་མོངས་ལས་མ། དངོས་གནས་རེད་བ། དངོས་ཡོད་གནས་ཚུལ་གྱི་ཐོག་ནས་བྱས་ན། སེམས་ཅན་ཐམས་ཅད་ཉོན་མོངས་ལས་སྒྲོལ་མ་ཐུབ་པ་མ་ཟད། ང་རང་ཡང་ཉོན་མོངས་པ་འཆིང་བ་ཀུན་ལྡན་གྱི་འཆིང་བ་མཐའ་དག་དང་ལྡན་པ་ཅིག་ཉོན་མོངས་པ་གཅིག་ཀྱང་སྤང་མ་ཐུབ་མཁན་ཅིག་ཉོན་མོངས་རྣམས་ལས་མ་གྲོལ་བ། དེ་མ་ཟད་པའི་གི་རང་གི་རྟོགས་པ་འདྲ་བོ་རྒྱུད་ལ་ག་རེ་སྐྱེས་ཡོད་པའི་རང་གི་ཚོད་ཀྱང་མི་ཤེས་པ། ད་དཔེར་ན་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་ལམ་གྱི་ཚོད་ཡོད་པ། ལམ་གྱི་ཁོ་ཚོགས་ལམ་སུ་སླེབས་འདུག་སྦྱོར་ལམ་སླེབས་འདུག་མཐོང་ལམ་སླེབས་འདུག་ཟེར་ནས་ཡར་རིམ་པ་བཞིན་དུ་མངོན་རྟོགས་ཀྱི་རིམ་པ་ཡོད། དེ་འདྲའི་གི་ག་བ་སླེབས་ཡོད་མེད་ཧ་མ། དེ་ཕར་ཞོག་ལ་དང་པོ་ཁོ་རང་སྐྱབས་འགྲོ་ཚད་ལྡན་གྱི་རྒྱུད་ལ་སྐྱེས་ཡོད་མེད་ང་རང་ཧ་མ་གོ་ཡ་རེད་བ། ནང་པ་སངས་རྒྱས་པའི་ཚད་ལྡན་གྱི་རེད་ཡོད་མེད་ཡང་ཡིད་ཆེས་བརྟན་པོ་འདྲ་བོ་ཅིག་བཤད་མ་ཐུབ་ཡ། འོ་དེ་འདྲའི་ཅིག་རེད་དེ་ཡོད་ན་དེ་ནི་རྣ་བ་ཇི་ལྟར་ཉན་པ་མིན། དེ་རེད་ད། ང་རང་གི་ཉོན་མོངས་པ་སྣ་གཅིག་སྤང་མ་ཐུབ་པ་བྱས། དེ་ནས་གཅིག་ང་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་གི་ལམ་གྱི་ཡོན་ཏན་སྣ་གཅིག་ཙམ་ཡང་རྒྱུད་ལ་སྐྱེ་མ་ཐུབ་བཞིན་དུ། དེ་ནས་སེམས་ཅན་ཐམས་ཅད་ངེད་ཀྱི་དགྲ་བོ་བྱེད་ཀྱི་ཡིན། མ་སྒྲོལ་བ་ན་སྒྲོལ་བ་བྱེད་ཀྱི་ཡིན། མ་བསྒྲལ་བ་ན་བསྒྲལ་བ་བྱེད་ཀྱི་ཡིན་ཟེར་ན། ཅི་ལྟར་ན་ཉན་པ་མེད། ཉན་པ་མེད། འོ་དེ་བྱེད་དུས་གང་ལྟར་ཡང་འདི་ལག་ལེན་བྱེད་དགོས་ཀྱི་རེད། དཀའ་ལས་རྒྱག་དགོས་ཀྱི་རེད་གསུངས་སོང་། ད་ལྟ་རྒྱུད་ལ་སྐྱེས་མེད་ན་ཡང་རེད་བ། དེ་འདྲའི་ད་ལྟ་རྒྱུད་ལ་སྐྱེས་མེད་ན་ཡང་དཀའ་ལས་བརྒྱབ་པ་ཡིན་ན། གྲུབ་འབྲས་དེ་100%ཐོན་གྱི་རེད། ད་ལས་ཀ་ག་རེ་ཡིན་ན་དེ་རེད་བ། ད་ལྟ་ང་ཚོ་དཔེ་ཆ་འདྲ་བོ་ཅིག་གང་ཡང་ཤེས་ཀྱི་མི་འདུག་ན་ཡང་། དཀའ་ལས་བརྒྱབ་ན། དེ་ལས་དཀའ་ལས་བརྒྱབ་ན་གྲུབ་འབྲས་100%ཐོན་གྱི་རེད། དཀའ་ལས་རྩ་ནས་མ་བརྒྱབ་ནས་སྒྲུང་སྐྱིད་པོ་རྐྱང་རྐྱང་བསྡད་བསྡད་ན། གང་ཡག་ཡག་ཟ་གང་སྐྱིད་སྐྱིད་བསྡད་བསྡད་ན་དེ་ནས་ཡོང་རྒྱུ་མ་རེད། ཏོག་ཙམ་དཀའ་ལས་བརྒྱབ། ཞོགས་ཀས་སྔ་པོ་ལངས། ཨ་ནི་དེ་དུས་ཚོད་འཛིན་གྲྭ་གི་དུས་ཚོད་ཁོ་རང་ཏག་ཏག་དུས་ཚོད་དེ་ལ་བེད་སྤྱོད་ཡག་པོ་བཏང་། དེ་འདྲ་བྱས་ན་གྲུབ་འབྲས་ཐོན་ཡོད། འོ་དེ་རེད། དེ་འདྲ་བྱས། དེ་བྱས་ཏེ་བདག་གིས་ཚོད་ཙམ་མ་ཤེས་པ། རྣ་བ་ཇི་ལྟར་མཉན་པ་མིན། འདི་ཚོ་དངོས་གནས་ཐུགས་ཐག་པ་རེད། གང་ཡང་སོ་སོ་གི་རྒྱུད་ལ་རྟོགས་པ་འདྲ་བོ་གང་ཡང་མེད་པ། ཉོན་མོངས་སྤོང་བའི་གི་ཅིག་འབད་རྩོལ་འདྲ་བོ་གང་ཡང་མ་བྱས་པ། མི་བྱེད་བཞིན་དུ་དེ་ནི་མི་ལ་ཅིག་བཤད་དགོས་ན་ད་དེ་འདྲ་ཡོང་གི་རེད། རྣ་བ་ཇི་ལྟར་མཉན་པ་མིན། དེ་ལྟར་ཉོན་མོངས་འཇོམས་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར། དེ་སྟེ་རེད། དེ་སྟེ་ཟེར། དེ་བྱེད་དུས། དེ་ལྟ་བུའི་སྒོ་ནས་ཟེར་ན་འགྲིག་ས་རེད། དེ་གོང་དུ་བཤད་པའི་གི་ད། བསམ་བློ་དེ་འདྲ་ཅིག་བཏང་ནས། ཉོན་མོངས་པ་རྩ་ནས་སྤོང་མ་ཐུབ་མཁན་གྱིས་ངས་བྱང་ཆུབ་སེམས་དཔའ་ཡིན་བསམ། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། མ་བསྒྲལ་བ་བསྒྲལ་བ་ཡིན། མ་གྲོལ་བ་སྒྲོལ་བ་བྱེད་ཀྱི་ཡིན་བསམ་ན་འགྲིག་གི་མི་འདུག་བ་བསམ། དེ་བྱེད་དུས་ད་ཉོན་མོངས་པ་དེ་གཞོམ་མ་ཐུབ་ཀྱི་བར་དུ། རང་གི་རྒྱུད་ཀྱི་ཉོན་མོངས་དེ་རེད་བ། གཞོམ་མ་ཐུབ་སྤང་མ་ཐུབ་ཀྱི་བར་དུ་དུས་རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར་ཏེ། དུས་རྟག་ཏུ་ཕྱིར་བཤོལ་བྱེད་ཀྱི་མེད། ཕྱིར་བཤོལ་བྱེད་ཀྱི་མེད་ཟེར་དུས་ཉི་མ་རྟག་པར་དེ་ནས་ཅིག་ཉོན་མོངས་སྤོང་བའི་གི་ཐབས་ག་རེ་དགོས་ཀྱི་འདུག་བ། ཉོན་མོངས་སྤོང་བའི་གི་ཐབས་ལ་དང་པོ་ཐོས་བསམ་སྒོམ་གསུམ་ཟེར་གྱི་དེ་བྱེད་དགོས་ཀྱི་ཡོད་རེད། ཉོན་མོངས་པ་འདི་ནི་སྤྱོད་འཇུག་ནང་བཞིན། སྤྱོད་འཇུག་གསུངས་པ་ནང་བཞིན་གྱི་དང་པོ་ཉོན་མོངས་པ་ཉེས་དམིགས་ཡོད་པ་ཤེས་པ་བྱས། དེ་ནས་ཤེས་པའི་གི་ཐོག་ནས་དེ་ནས་ཉོན་མོངས་པ་ལ་ཁ་གཏད་བཅག་འོ་དེ་ནས་ཉོན་མོངས་པ་ཁ་གཏད་བཅག་པའི་སྐབས་སུ་དཀའ་ངལ་གང་འདྲ་བོ་ཆེ་ཆེ་ཆུང་ཆུང་ག་རེ་འཕྲད་སོང་ན་ཡང་དེ་ལས་སེམས་དཔའ་མི་ཞུམ་པ་བྱས། སེམས་ཤུགས་མི་ཆག་པ་བྱས། བཟོད་པ་སྒོམ། དེ་ནས་དུས་རྟག་ཏུ་ཉོན་མོངས་པ་སྤོང་མ་ཚར་གྱི་བར་དུ་ཕྱིར་མི་ལྡོག་པར་བྱ་ཟེར། ཕྱིར་བཤོལ་བྱེད་ཀྱི་མེད། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཞེས། དེ་ལྟར་ཉོན་མོངས་འཇོམས་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འོ་དེ་བྱས། ད་དེ་ག་རེ་བཤད་ཀྱི་རེད་ཟེར་ན། ཉོན་མོངས་ད་ལྟ་འདི། ཉོན་མོངས་པའི་དཀའ་སྤྱད་ལ་བཟོད་པ་སྟེ། ཉོན་མོངས་པ་སྤོང་བའི་གི་ཆེད་དུ་དཀའ་ངལ་ཏོག་ཙམ་འཕྲད་པ་ཡིན་ན་ཡང་བཟོད་པ་སྒོམ་ཐུབ་དགོས་ཀྱི་ཡོད་རེད་ཟེར། འོ་དེ་བཤད་ཀྱི་རེད། གྲུབ་འབྲས་ག་རེ་ཐོན་ན་ཆོས་རྗེ་ས་པཎ་གསུངས། རྩོལ་བ་དོར་ནས་འདུག་པ་ལ། འདི་ཕྱི་གཉིས་ཀ་འགྲུབ་མི་འགྱུར་ཟེར། དཀའ་ལས་མི་རྒྱབ་ནས་ལྷོད་ལྷོད་བཞིན་བསྡད་བསྡད་མཁན་དེ་ག་རེ་ཡོང་གི་ཟེར་ན། ཚེ་ཕྱི་མ་མེད་པ་མ་ཟད་ཚེ་འདི་ལ་ཡང་ལས་ཀ་གང་ཡང་ཐོན་གི་མ་རེད། ཚེ་འདི་ཕྱི་གཉིས་ཀ་ལ་དཀའ་ལས་རྒྱབ་མ་ཐུབ་མཁན་གྱི་མི་དེ་ལ་གང་ཡང་ཡོང་ཡ་ཡོད་མ་རེད། འོ་དེ་བྱས་དུས་དཀའ་ལས་རྒྱབ་དགོས་ཀྱི་རེད། འོ་དེ་རེད། མཁས་པ་སློབ་པའི་དུས་ན་སྡུག་བདེ་བ་ཆུང་ལ་ཆགས་པ་དེ་ཆེན་པོ་བདེ་བ་ཐོབ་མི་སྲིད་གསུངས། མཁས་པ་ཟེར་དུས་སུ་ཡིན་ན་དཀའ་ལས་དང་པོ་སློབ་སྦྱོང་བྱེད་པའི་སྐབས་སུ་ཏོག་ཙམ་དཀའ་ལས་ཡོང་གི་ཡོད་རེད། ཡིན་ན་ཡང་དེ་དཀའ་ལས་ལ་བཟོད་ཐུབ་དགོས་ཀྱི་རེད། ད་མཁས་པ་ཡིན་ན་གྲུབ་པ་ཡིན་ན་ག་རེ་ཡིན་ན་རེད། མཁས་པ་ཡིན་ན་གྲུབ་པ་ཡིན་ན་ག་རེ་ཡིན་ན། དང་པོ་ཁོ་དཀའ་ལས་ཡོད་རེད་དེ། དཀའ་ལས་དེ་ལ་གདོང་ལེན་བྱེད་ཐུབ་དགོས་ཀྱི་རེད། དེ་ལ་ཕྱིར་བཤོལ་བྱེད་ཡ་ཡོད་མ་རེད། ད་ངས་ཐུབ་ས་མ་རེད་བསམ་སེམས་འདྲ་བོ་ཞུམ་ནས་ཁ་ཤས་དེ་ནས་ཕར་བྲོས་འགྲོ་མཁན་ཡོད་རེད་བ། དེ་འདྲ་བྱེད་ཡ་ཡོད་མ་རེད། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར། དེ་འདྲ་བྱས་ནས་སེམས་ཤུགས་ཡོད་ན། མི་ཟེར་དུས་དེ་ག་རེ་རེད་ཟེར་བ། མི་ཟེར་དུས་དེ་གཙོ་བོ་མི་བློ་ཁོག་ཟེར་དུས་མི་གི་སེམས་ཤུགས་ཟེར་དུས་དེ་དགོས་ཀྱི་ཡོད་རེད། ངས་ག་རེ་ཡིན་ན་ཐུབ་རེད་ཟེར། ཁོ་ཁོས་ཐུབ་ན་ང་འདི་ངས་ལ་མ་ཐུབ་ག་རེད། བ། ང་ཡང་མི་རེད། ཁོ་ནང་བཞིན་གྱི་ང་ཡང་ལྐུགས་པ་ནི་མིན། ལོང་བ་ནི་མིན། དབང་པོ་ནི་ཆ་ཚང་ཡོད། བསམ་བློ་ནི་ཆ་ཚང་བཏང་ཤེས་ཀྱི་ཡོད། ག་རེ་བྱས་ནས་མཁས་པ་མ་ཡོང་དགོས། དེང་སང་མི་གི་ཅིག་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། འོ་དེ་ནང་བཞིན་གྱི་ག་རེ་བྱས་ནས་མི་ཡོང་དགོས། དེ་ལྟར་དུ་ངས་དཀའ་ལས་རྒྱག་ཐུབ་ཀྱི་ཡོད་བསམ་བསམ་གྱི་སེམས་ཤུགས་ཡོད་ན་100%ཡོང་གི་རེད། ད་དེ་འདྲའི་བསམ་ཡ་དྲན་ཡ་གང་ཡང་མེད་མཁན་ཅིག་ན་ནི་འགྲོ་ཡོང་ཡ་ཡོད་མ་རེད། དེ་ཁོ་མ་ལྷག་འགྲོ། འོ་དེ་རེད། དེ་སོགས་གསུངས་འདུག་བ། རྟག་ཏུ་ཕྱིར་མི་ལྡོག་པར་བྱ། དུས་རྟག་ཏུ་ཕྱིར་མི་ལྡོག་པར་བྱ་ཡིན་ཟེར། འདི་ལ་བདག་གིས་ཞེན་བྱས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲ་ཉོན་མོངས་པས། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་འདི་ཉོན་མོངས་ཇི་ལྟར་སྤོང་ཚུལ་ཟེར་གྱི་དེ་རེད། གསལ་གསལ་དུ་གསུངས་པ། ད་འདིར་དེ་གསུངས་རེད། འདི་ལ་བདག་གིས་ཞེན་བྱས་ཤིང་ཟེར་ཏེ། འདི་ད་ལྟ་བཤད་པ་ནང་བཞིན་གྱི་ཉོན་མོངས་པ་སྤོང་བའི་གཉེན་པོ་བྱེད་རེད་བ། གཉེན་པོ། ངས་ཉོན་མོངས་པ་སྤོང་ཐུབ་པ་བྱེད་ཀྱི་ཡིན་བསམ། ཉོན་མོངས་པ་ཟེར་རྒྱུ་དེ་སྤོང་བ་བྱེད་པ་ལ་ངས་དཀའ་ལས་ག་རེ་ཡིན་ན་རྒྱབ་ཐུབ་ཀྱི་ཡོད། ག་རེ་བྱེད་མི་ཐུབ་རེད། ངའི་གི་ཡང་ཁོ་དཀའ་ལས་རྒྱབ་པ་ལ་ཆ་རྐྱེན་འདྲ་བོ་ཆ་ཚང་ཞིག་ང་ཡང་ཚང་བསྡད་ཡོད་བསམ་ནས་སེམས་ཤུགས་ང་རྒྱལ་དགོས་ཀྱི་འདུག་ཞེན་བྱས་ཤིང་། འཁོན་དུ་བཟུང་ཟེར་ན་འཁོན་དུ་བཟུང་ས་དེ་ཉོན་མོངས་པ་སྤང་བྱ་དེ་རེད་བ། ཉོན་མོངས་པ་དེ་ཚོ་ལ་ཁོ་ཚོ་ང་གི་སྡུག་བསྔལ་སྤྲད་མཁན་གྱི་ཁོ་དེ་རང་གི་རྒྱུད་ཀྱི་ཉོན་མོངས་པ་དེ་དགྲ་བོ་ངོ་མ་དེ་དེ་ཡིན་བསམ་ནས་འཁོན་དུ་བཟུང་ནས། དེ་ནས་གཡུལ་སྤྲད་ཟེར་ན་ཕན་ཚུན་དམག་འདི་མ་སོང་ན་འཐབ་དགོས་ཀྱི་རེད། རང་གི་རྒྱུད་ཀྱི་གཉེན་པོ་དང་སྤང་བྱ་ཉོན་མོངས་པ་གཉིས་པོ་དེ་གཡུལ་སྤྲད་ཟེར་ཏེ་ཁོ་གཉིས་འཐབ་བཅུག་དགོས་ཀྱི་རེད་ཟེར། ད་སུ་སུ་ཐོབ་ཀྱི་ལྟ་དགོས་རེད། སོ་སོ་གི་བརྩོན་འགྲུས་ཡོད་ནུས་པ་ཡོད་ན་ཨ་ནི་སོ་སོ་གཉེན་པོ་ཐོབ་ནས་ཉོན་མོངས་པ་སྤང་ཐུབ་དགོས་རེད། དེ་འདྲའི་མེད་ན་ད་ཉོན་མོངས་པ་གི་སོ་སོ་ཚུར་འཕངས་བཅུག་ནས་ནི་སོ་སོ་ཉོན་མོངས་པའི་གི་དབང་དུ་གྱུར་ནས་སོ་སོ་སྡུག་བསྔལ་གྱི་གནས་སུ་ཁྲིད་འགྲོ་དགོས་རེད་ཉོན་མོངས་པ། འོ་དེ་བྱས་གཡུལ་སྤྲད་དགོས་ཀྱི་རེད་ཟེར། འཁོན་དུ་བཟུང་ནས་གཡུལ་སྤྲད་དགོས། རྣམ་པ་དེ་འདྲ་ཉོན་མོངས་པས། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་འདིར་དོགས་པ་ག་འོ་ན། རྣམ་པ་དེ་འདྲ་ཟེར་དུས། འཁོན་འཛིན་བྱས་ནས་རེད་བ། གཉེན་པོ་ལ་རང་གི་གཉེན་པོ་ལ་ཆགས་ཞེན་བྱས། ཉོན་མོངས་པ་ལ་འཁོན་འཛིན་བྱས་ནས་མི་དགའ་བ་བྱས། དེ་འདྲ་བྱས་ན་དེ་ཆགས་སྡང་མ་རེད་པས། རང་གི་གཉེན་པོ་དེ་ལ་ཆགས་ཞེན་བྱས། རང་གི་རྒྱུད་ལ་སྤང་བྱ་ཉོན་མོངས་པ་དེ་ལ་མི་དགའ་བ་བྱས་ནས་སྡང་བ་བྱས་ན་ཆགས་སྡང་རེད་བ། ཆགས་སྡང་ཟེར་རྒྱུ་དེ་ཉོན་མོངས་པ་རེད་བ། དེ་འདྲ་བྱེད་རུང་གི་རེད་པས། དེ་འདྲ་བྱས་ན་ཆོས་ཡང་དག་རེད་གི་རེད་པས། འོ་དེ་འདྲའི་བསམ་ན་ཟེར། དེ་འདྲའི་བསམ་ན། རྣམ་པ་དེ་འདྲ་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་ན། དེ་འདྲ་བོ་དེ། ཉོན་མོངས་པ་གནས་སྐབས་འཇོམས་བྱེད་ཟེར་དུས་སྤང་བྱེད་ཀྱི་གཉེན་པོ་རེད་ཟེར། ངས་ཐུབ་ཀྱི་ཡོད་བསམ་བསམ་ང་རྒྱལ་བྱེད་པ། ཉོན་མོངས་པ་སྤང་ཐུབ་ཀྱི་རེད་ཟེར། ཉོན་མོངས་པ་ལ་ངས་གི། ག་རེ་ཟེར་ན་ཁ་གཏད་འདྲ་བོ་ཞིག་བཅག་ཐུབ་ཀྱི་ཡོད་བསམ་ང་རྒྱལ། ཉོན་མོངས་པ་ཟེར་གྱི་དེ་ངན་པ་ཡིན་པ་གི་ཁོ་ཉེས་དམིགས་སུ་ལྟ་བའི་སྒོ་ནས་སྡང་བ་གྱུར་བ། འོ་དེ་འདྲ་བོ་གི་ཆགས་སྡང་དེ། ཉོན་མོངས་པ་འཇོམས་བྱེད་ཟེར་དུས་གནས་སྐབས་ཉོན་མོངས་པ་སྤོང་བྱེད་ཀྱི་གཉེན་པོ་ཡིན་དུས་ཉོན་མོངས་པ་ཁོངས་སུ་མ་གཏོགས་ཟེར་ན་འགྲིག་རེད། གཉེན་པོ་དང་སྤང་བྱ་གཉིས་ཁོངས་སུ་གཉིས་ཀྱི་ནང་ནས་གནས་སྐབས་ལས་དང་པོ་པ་རྣམས་ཀྱིས་དེ་གཉེན་པོ་རེད་མ་གཏོགས་སྤང་བྱ་ཡི་ཁོངས་སུ་མ་གཏོགས་པ་ཞིག་རེད། འོ་དེ་རེད། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་འདྲ། ཉོན་མོངས་པ་གནས་སྐབས་གཉེན་པོ་དང་། སྤང་བྱ་གཉིས་ཀྱི་ནང་ནས། ཡང་ན་འཇོམས་བྱ་དང་འཇོམས་བྱེད་གཉིས་ཟེར་ན་འགྲིག་གི། སྤང་བྱ་དང་སྤོང་བྱེད། ཉོན་མོངས་པ་ཟེར་དུས་འཇོམས་བྱ་བྱེད། འཇོམས་བྱེད་ཟེར་ན་གཉེན་པོ་བྱེད། འོ། དེ་གཉིས་ཀྱི་ནང་ནས་འདི། གནས་སྐབས་ཉོན་མོངས་པ་འཇོམས་བྱེད་འོ་ཉོན་མོངས་པ་སྤང་བྱེད་ཀྱི་གཉེན་པོ་ཡིན་དུས་དེ། སྤང་བྱ་ཉོན་མོངས་ཀྱི་ཁོངས་སུ་གཏོགས་ཀྱི་མ་རེད་དེ། མ་གཏོགས་སོ་ཟེར། འོ་དེ་ཤེས་པ་རེད། དེ་འདྲའི་བྱས་དུས། འདི་ཡང་དཔེར་ན་ལས་དང་པོ་པ་སྐབས་སུ་བཤད། ད་ལས་དང་པོ་པ་ཡི་གི་སྐབས་སུ་ལ། ང་ཚོས་རྣམ་རྟོག་གི་སྒོ་ནས་སྤང་གཉེན་སྤྲད་ཆོག་གི་རེད། སེམས་ཀྱི་རྣམ་རྟོག་ད་རྟོག་མེད་ཀྱི་ཤེས་པ་ཟེར་གྱི་ཡོད་མ་རེད། སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཡོད་ན་དེ་ནི་འདི་འདྲ་བོ་གི་སྤང་བྱ་སྤོང་བྱེད་ཀྱི་རྣམ་རྟོག་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ལས་དང་པོ་པ་རྣམས་ལ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་མེད་ན་ཉོན་མོངས་པ་སྤོང་བའི་ཐབས་ཤེས་ཡོད་མ་རེད། དེ་འདྲ་བྱེད་དུས་དེ་འདྲའི་གི་རྣམ་རྟོག་དེ་ཉོན་མོངས་པ་མ་རེད། དེ་ཡོད་དགོས་ཀྱི་རེད། ལས་དང་པོ་པ་ལ། དཔེར་ན་ག་རེ་ལས་ཀ་ག་རེ་ཡིན་ན་ད་ལྟ་སྐྱེ་ཡིན་པ། ངས་ཐུབ་ཀྱི་རེད་བསམ་བསམ་གྱི་ང་རྒྱལ་འདྲ་བོ་ཅིག་སེམས་ཤུགས་ཅིག་དགོས་ཀྱི་རེད་ཟེར་པ། ང་ཡིས་ཐུབ་ཀྱི་མ་རེད། འཇོན་གྱི་མ་རེད། གང་ཡིན་ན་ཡོང་གི་མ་རེད་བསམ་བསྡད་ཡ་སེམས་ཤུགས་དཔའ་ཞུམ་བསྡད་བསྡད་པ་ཡིན་ན་དེ་འདྲའི་མི་དེ་གིས་འཇོན་གྱི་མ་རེད་ཟེར། འོ་དེ་བྱེད་དུས་དེ་འདྲ་བོ་དེ་ལས་དང་པོ་པ་ལ་དགོས་ཀྱི་རེད་ཟེར། འོ་དེ་གསུངས་པ། ཡིན་ན་ཡང་མཐར་ཐུག་ལ་བྱས་ན་དེ་འདྲའི་གི་རྣམ་རྟོག་ཐམས་ཅད་སྤང་བྱ་རེད། ཤེས་སྒྲིབ་རེད། འཁོར་གསུམ་རྣམ་པར་རྟོག་པ་དེ་ནི་ཤེས་བྱ་སྒྲིབ་པ་དེ་ཤེས་སྒྲིབ་ཟེར་གྱི་དེ་སྤང་དགོས་ཀྱི་ཡོད། འོ། ཡིན་ན་ཡང་གནས་སྐབས་ལས་དང་པོ་པ་རྣམས་ཀྱིས་དེ་འདྲ་བོ་དེ་ལ་སྤང་བྱ་གི་ཁོངས་སུ་མ་གཏོགས་པར་གཉེན་པོའི་ཁོངས་སུ་གཏོགས་པ་ཡིན། འོ་དེ་གསུངས། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ལགས་སོ། ད་དེ་རིང་ཡང་ན་ཁ་ཡང་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཐམས་ཅད་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། སེམས་དཔའ་སེམས་དཔའ་ཐམས་ཅད་མཆོད་ཅིང་མཆོད་པར།